ཨ་འདི་ལས་མིག་དམར་ཚེ་རིང་ཡིན། ཨ་ནི་བོད་རིགས་སྤུན་ཟླ་ཚང་མ་ལ་ཡ། ད་དཀོན་མཆོག་གསུམ་དུས་ཚོད་འདི་འདྲའི་ཛ་དྲག་ཅིག་ལ་ཡ། ཁ་སང་ང་རང་ཚོའི་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡ་བོད་རིགས་མི་མང་གིས་གཞི་རྒྱ་ཆེ་བའི་ལས་འགུལ་ཡིན་ལབ་ནས་རྩོམ་གནང་སོང་། ལས་འགུལ་ད་སྟབས་བཟང་བ་ཅིག་ལ་ཡ། ཕྱི་ལོགས་ནས་སྦེལ་ཇམ་དང་ཧོ་ལན། པེ་རིས། ཨིང་ལན། དེ་བ་ནས་ཡ་བོད་པ་ཚོ་གི་ཡ་སེམས་ནང་ལོགས་ལ་ཡ་ཅིག་ད་ཚོར་བ་ཆེན་པོ་ཅིག་དང་། ཨ་ནི་སེམས་ཤུགས་ཆེན་པོ་ཅིག་དང་། སོ་སོའི་ལུང་པ་ལ་ཞེན་ཁོག་ཆེན་པོ་བྱས་བྱས། ཐག་རིང་པོ་འདི་འདྲ་བྱས་ནས་ཕེབས་ནས་དཀའ་ལས་བརྒྱབ་ནས། ཨ་ནི་འཕྲེད་དར་དེ་འདྲའི་གང་གཟབ་གཟབ་གང་ཡག་ཡག་ཁོ་རང་ཚོ་གི་སེམས་ནང་ཡོད་པ་ནང་བཞིན་བྱས་བྱས་བསྣམས་ནས་ཕེབས་ཤག་དངོས་གནས་དྲང་གནས་དེ་གའི་ཚང་མ་ལ་དེ་གུས་པ་མིག་དམར་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡས་ཡིན། ད་གོ་སྒྲིག་གནང་མཁན་ཡིན་ནའི་རེད། མི་མང་ཡིན་ནའི་རེད། མི་མང་མི་སྒེར་གཅིག་གིས་བྱེའུ་ཞུ་བྱེད་ཐུབ་ཡ་མི་འདུག་བ། དངོས་གནས་དྲང་པོ་ཤོད། ཚོགས་པ་གཅིག་དང་སྐྱིད་སྡུག་གཅིག་དང་། ཨ་ནི་ང་རང་ཚོ་གི་མིང་ཡོད་པའི་ད་ཅིག་གཞོན་ནུ་བུད་མེད། བོད་རིགས་མི་མང་ཨ་ནི་དེ་ཚོ་དེ་གའི་དེ་ལ་ཡ་འགན་ཆ་ཚང་ཡོད་རེད་བ། གཅིག་གིས་ག་རེ་ལས་འགུལ་ཅིག་སྤེལ་བ་ཡིན་ན། བརྡ་ལན་ཡག་པོ་ཞིག་བཏང་བ་ཡིན་ན་མི་མང་ཚོ་གོ་རྒྱུ་ཐེབས་ཡ་དང་། ང་ཚོ་ད་ལྟ་ཛ་དྲག་ཞེ་པོ་ཅིག་ད་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞག་49་གི་དུས་ཚོད་དེ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་མདུན་ལ། ད་ང་ཚོ་ཇོ་བོ་རིན་པོ་ཁོ་རང་གི་སྐུ་ལུས་མེ་མཆོད་བཏང་གནང་ས་དེ་ནིའུ་ཡོག་གི་དེར་བཏང་གནང་རེད། སོང་ཙང་ཁྱོད་རྣམ་པས་ཀྱི་ད་ང་རང་ཚོ་འདི་གའི་དེ་ཁ་སང་ཕ་གི་ལ་ཡ་ད་ཁྱོན་བསྡོམས་ནས་མི་1000་ཟིན་མ་ཟིན་ཅིག་ཡོད་ས་རེད་རེད་བ། སྤྱི་བཏང་བྱས་ན་ད་ཕྱི་ལོགས་སུ་ཕེབས་མཁན་ཚོ་མ་ཕེབས་པ་ཡིན་ན་ད་དངོས་གནས་དྲང་གནས་ངོ་ཚ་དགོས་ཡ་རེད་ཤག་ཕྱི་ལོགས་ནས་ཕེབས་མཁན་ཚོ་ཕེབས་བྱས་ང་ཚོ་འདི་གའི་དེ་1000་ཟིན་མ་ཟིན་འདྲ་ཆགས་ཡོད་ས་རེད། ད་འདི་ལ་ཡ་དང་པོ་དེ་ཁྱེད་རྣམ་པ་ཕེབས་གནང་མཁན་ཕ་གི་ལ་ཕེབས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ད་ཐབས་སྐྱོ་བ་ཅིག་ལ་ག་རེ་ཟེར་ན་ང་རང་ཚོ་ས་གནས་སུད་སི་ནང་ལོགས་ལ་ཡ་1000་སྒང་ལ་ཡ་བརྒལ་ནས་བོད་པ་ཡོད་ཟེར་གོ་འདི་གའི་དེ། ད་ལྟ་ཡིན་ནའི་གཉིད་སད་མི་འདུག་བ། ད་ལྟ་ཡིན་ནའི་གཉིད་སད་མི་འདུག་བ། དངོས་གནས་དྲང་གནས། ད་དེ་འདྲའི་བྱེད་ཀྱི་དེ་རང་ཇོ་བོ་རིན་པོ་ལ་ཡིན་ད་ཐབས་སྐྱོ་པོ་ཞེ་པོ་རེད། ད་ཇོ་བོ་རིན་པོ་ལ་ཡིན་ད། སོ་སོའི་ལུང་པའི་གི་ཆེད་དུ་ལ་ཡ་མི་གཅིག་གི་གཟུགས་པོ་མེ་སྤར་བྱས་མཆོད་མེ་སྤར་བ་ནང་བཞིན་སྤར་བྱས་ཡ་དེ་འདྲའི་གཅིག་གི་བྱས་པའི་དུས་ཚོད་འདི་ལ་ཡ། ཁ་སང་ཇི་ནི་ཝ་དུས་ལ་ཡ་མི་སྟོང་ཕྲག་ལྔ་དྲུག་ཉུང་ཤོས་ལ་དགོས་རེད་ད། དཀོན་མཆོག་ལ་ཡིན་ད། དཀོན་མཆོག་དཔང་མཛོད་ལ་ཡིན་ད། གོང་ས་མཆོག་དགོས་བ་ན་ཟ་དགོས་ན་ཟ་དགོས་འདི་འདྲས་ཅིག་དགོས་ཀྱི་ཡོད་རེད་ད། མི་འདུག་ཨ། དངོས་གནས་དྲང་གནས་ད་ཡག་པོ་མ་རེད་ད། ཇོ་བོ་རིན་པོ་ཡག་པོ་མ་རེད། ལས་རྒྱུ་འབྲས་འགྲོ་གི་མ་རེད། ཁྱེད་རང་ཚོ་དེ་འདྲས་ད་ལྟ་ད་ཉི་མ་གཅིག་བོད་དོན་ཆེད་དུ་ལས་གོམ་པ་བསམ་བློ་མ་བཏང་མཁན་དང་གོམ་པ་གཅིག་མ་རྒྱག་མཁན་ཞིག་འདུག་ཨ། ཁྱེད་རང་ཚོ་ལྟ་བསྡད་ཨ། ག་རེ་ཡོང་གི་འདུག་སྔོན་མ་ང་ཚོ་དམག་སྒར་ནང་ཡོད་པའི་སྐབས་ག་རེ་ལབ་ཡོད་ཧ་གོ་ཡ། སོ་སོའི་ལས་ཀ་འདི་ཏག་ཏག་ཅིག་དང་དམག་མི་གི་སྒྲིག་འཛུགས་འདི་ཡག་པོ་ཅིག་འཁྱེར་བྱས་ཁྲིམས་སྒྲིག་གཞི་ཡག་པོ་མ་བྱས་ན་བག་ལེབ་ཡར་ཟ་རྒྱུ་དེ་གང་ཟག་མ་རྡོག་རྡོག་མ་ཐོན་གྱི་རེད་ཟེར་གྱི་ཡོད་རེད་ད། འདི་འདྲས། དཀོར་ཚིག་རེད་ཟེར་གྱི་ཡོད་རེད། དཀོར། དཀོར་རེད་བ། བོད་ནང་བཞུགས་མཁན་ཚོ་གིས་སྐུ་ལུས་མེ་མཆོད་བཏང་གནང་བྱས། ཨ་ནི་171་སྒང་ལ་བྲན་ཁ་སླེབས་ཡོང་གི་རེད། ད་ནང་བཞིན་པའི་བཙོན་ཁང་ནང་ལ་ཁྲི་ཚོ་མང་པོ་ཡར་བཅུག་བྱས་དེ་འདྲའི་གདུག་རྩུབ་དེ་འདྲའི་གདུག་རྩུབ་མྱང་གི་ཡོད་རེད། དེ་འདྲའི་གདུག་རྩུབ་མྱང་བའི་གི་མྱང་བའི་གཉའ་ལ་ལ་ཞེད་སྣང་ཚ་ཅིག་ཡོད་ཙང་། དེ་ཡོད་ཙང་མི་ཚོ་གི་དེ་ནང་ལ་བཙོན་ཁང་དེ་གི་དཀའ་ལས་གཉའ་ལས་གཉའ་ལ་དེ་ལ་མྱང་བ་ལས་སོ་སོའི་གཟུགས་པོ་དེ་མེ་སྲེག་བཏང་བྱས་ཅིག་གི་ད་ང་རང་ཚོ་དེ་བོད་པ་དེ་གའི་ད་ཚང་མ་ལ་ཡང་བདེ་བ་ཅིག་ཅིག་བདེ་སྡུག་རང་དབང་རང་བཙན་དེ་འདྲ་ཅིག་རག་གི་རེད་བསམ་ནས་རེ་བ་ཅིག་བརྒྱབ་བྱས། ཨ་ནི་བོད་རང་བཙན་དགོས་ཡོད་ཟེར་དང་གོང་ས་མཆོག་བོད་ལ་ཞབས་སོར་ཕེབས་དགོས་ཡོད་ཟེར་དང་དེ་གའི་དེ་ཡང་ཁ་ནས་དྲངས་ཡོང་གི་ཡོད་རེད་བ་ད། ད་ང་ཚོ་དེ་ཕྱི་ལོགས་ལ་ཁོང་ཚོའི་གི་ཐུགས་རྗེ་བཀའ་དྲིན་གྱིས་ཁོང་ཚོའི་བློས་བཏང་དེ་གིས་ང་ཚོ་དེ་ཕྱི་ལོགས་ལུང་པ་ལ་ཡ་ཚང་མ་འགྲིག་ཚར་དུས་ག་ལ་ཡ་འདི་ལ་ཡ་ཨ་ནི་ཡ་མེད་བཏང་བྱས་སོ་སོའི་འཚོ་བ་དེ་དང་སོ་སོའི་ལས་ཀ་གཅིག་པོ་གཅིག་ལ་མགོ་འཁོར་འདུག་བསྡད་པ་ཡིན་ན་དངོས་གནས་དྲང་གནས། ཉི་མ་དང་ཉི་མ་ལྟ་གི་བསྡད་ཨ། མ་ཡོང་བའི་དུས་སུ་ཉི་མ་ཉི་མ་ལྟ་གི་བསྡད་ཨ། ག་རེ་ཡོང་གི་འདུག་སོ་སོ་སོ་ཧ་གོ་གི་ཧ་གོ་ས། ཇོ་བོ་རིན་པོ་ལགས། དེ་འདྲའི་ཡག་པོ་མ་རེད་ད། ང་ཚོ་དེ་ཆབ་སྲིད་འཁྲབ་པའི་འདྲ་བོ་དང་ང་ཚོ་འདི་བ་ཅིག་མི་ཡོང་རྩ་བ་ཉིད་ནས་མ་རེད་ད། ང་ཚོ་སེམས་ནང་ལ་ཟུག་རྒྱག་གི་ཡོད་རེད། ང་ཚོ་ཚེ་ལ་གཉིད་ཡག་པོ་ཁུག་གི་ཡོད་མ་རེད། ང་ཚོ་ཁ་ལག་ཡག་པོ་ཟ་ཡ་ལ་བཅུད་མི་འདུག་ང་ཚོ་སོ་སོའི་ལུང་པ་འདི་ལ་ཡ་རང་དབང་ཅིག་དང་རང་བཙན་ཅིག་དང་གོང་ས་མཆོག་བོད་ལ་ཞབས་སོར་ཕེབས་མ་ཐུབ་ན་བོད་ནང་ཡོང་མཁན་ཚོ་སྡུག་པོ་ག་ཚོད་མྱངས་བསྡད་ཡོད་རེད་ད། སོང་ཙང་དེ་རིང་དེ་ཚང་མ་ལག་པ་འཁྱེར་འདུག་སེམས་ནང་ལ་ན་ཚ་ཞེ་པོ་འདུག་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ས་དེ་ནིའུ་ཡོག་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་དཀོན་མཆོག་གསུམ་པོ་མཁྱེན། ཞེ་པོ་བྱས་སོང་ད། ཁྱེད་རང་ཚོ་མིག་དཔེ་ལྟ་དགོས་ས་ཅིག་རེད་ཤག་ད་ད་ལྟ་དམ་བཅའ་ གླུ་གར་རང་བཙན་དཔའ་བོ་གླུ་གར་རང་བཙན་ལགས་ཀྱི་ཞལ་ཆེམས་འདི་གཞི་བཟུང་ཐུགས་རྗེ་གཟིགས། ད་ཁྱེད་རྣམ་པ་གིས་ག་དུས་ཡིན་ནས་ཤོག་ཁ་ཤོག་རིས་དང་ཨ་ནི་དབུ་མ་དང་རང་བཙན་ཨ་ནི་ད་ག་ནང་བཞིན་པའི་ཁ་སོ་རེད་ཨ་མདོ་དབུས་གཙང་མདོ་སྟོད་འདི་རྩ་བ་ཉིད་ནས་མེད་པ་ཐོག་ནས་བོད་ང་བོད་པ་ཡིན་ཟེར་འདི་ག་ལ་འགྲོ་རོགས་བྱེད། འདི་100%་རེད། འདི་འདྲའི་གཅིག་གིས་འདི་འདྲའི་སྐད་ཆ་ཐོག་མ་ཤེས་མཁན་ཅིག་སླེབས་ན་ད་100%་འདི་གས་འདི་སྐད་ཆ་འདི་མ་བཀག་བསམ་ཤེས་བྱེད། འདི་འདྲའི་བྱེད་རོགས་བྱེད་ཟེར་བྱས་ད་ང་མི་ཐེབས་ཆག་ཅིག་རེད། ད་ང་བསྡད་ས་དེ་སུད་སི་ལན་རེད། ཨ་ནི་ང་ཡིན་ནི་ཆུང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 ་དུ་བ་ག་ཚོད་ཐུབ་ཐུབ་བྱེད་འདུག་བས་བྱེད་དགོས་མཁན་ཞིག་ཡིན། ད་སེམས་ནང་ལོགས་ལ་ཡ་འདི་འདྲའི་ཅིག་མ་བྱས་པ་ཡིན་ན་བོད་པ་ཡིན་པའི་གི་གོ་ཆོད་མ་རེད་པ། ང་ཚོ་བོད་པ་ཚང་མ་ལ་འདི་འདྲའི་ཅིག་ཚང་མས་སུ་སོ་སོའི་ཐོག་ནས་སྐད་འབོད་ནི་ལོ་གཅིག་ལས་ལན་མ་ལྔ་དྲུག་ཅིག་མ་གཏོགས་ཡོད་མ་རེད། འདི་ལ་ཡ་ད་ཨ་ནི་སོ་སོའི་ཐོག་ནས་ལན་མ་གཉིས་ད་ཡོང་ཐུབ་ཡ་གི་ཐབས་ཤེས་ཆ་ཚང་ཚང་མ་ལ་ཡོད་རེད། ད་དཀོན་མཆོག་གསུམ་ལ་ཡིན་ད་གསུམ་བཅུ་དུས་དྲན་ལ་དང་སོགས་པ་ད་12་ཀྱི་10་འགྲོ་བ་མིའི་ཐོབ་ཐང་ཟེར་ཡ་སོགས་དེ་ཚོ་ཀེ་ལེན་ཌར་ནང་ཕིགས་རེད། གཟའ་སྤེན་པ་ཡིན་ནས་ཉི་མ་ཡིན་ནས་ག་རེ་ཡིན་ནས་དེ་གས་དེ་སོ་སོའི་གུང་སེང་ནང་ལ་ཡང་བླུག་ཐུབ་ཡ་ཡོད་རེད་བ། རྙེད་ནས་པི་ལན་ནང་གུང་སེང་པི་ལན་ནང་བླུག་ཐུབ་ཡ་ཡོད། སོ་སོའི་ལག་པ་ལ་ཡོད་རེད། ད་དཀོན་མཆོག་གསུམ་སོ་སོའི་ལག་པ་ལ་ཡོད་རེད། ད་ད་ལྟ་ཁོང་གི་བློས་བཏང་དེ་ང་ཚོ་ཚང་མའི་གི་མིག་གི་མདུན་ལ་མཐོང་སོང་བ་ད། ད་དེ་འདྲའི་དངོས་གནས་བྱེད་ཀྱི་ཡོད་མ་རེད། ད་དེ་འདྲའི་སོ་སོའི་གི་ཕ་ག་ནང་ལ་ཡ་བསྡད་བྱས་ཚི་ལུ་སྐྱེ་ཡོང་ཡ་ཅིག་དང་། པེ་ཤག་བཟོས་བྱས་ཁ་པེ་ཤག་གི་སྐད་གྲགས་བཞག་ཡོང་ཡ་ཅིག་དང་ཅིག་གང་ཡོད་མ་རེད། ད་མི་ཚེ་འདི་ག་དུས་ཡིན་ན་ང་ཚོ་འདི་དགྲ་བོ་ཚོ་མི་དེ་ཚོ་འདུག་སྟངས་སྟངས་བྱས་འགྲོ་བསྡད་ཡ་རེད་མ་གཏོགས་སྐད་གྲགས་བཞག་ཡོང་ཡ་ཅིག་གང་ཡོད་མ་རེད། ད་ཇོ་བོ་རིན་པོ་ལ་ཡིན་ད་ད་ང་ཚོ་ལ་རེད་བ། སོ་སོའི་བོད་པ་མིང་ཅིག་འཁྱེར་བྱས་རེད་བ། བོད་པའི་ལུགས་རྩ་དོན་ཆེད་དུ་ལས་ཀ་རྐང་གཅིག་མ་བྱས་ན་དཀོན་མཆོག་གསུམ་ལས་རྒྱུ་འབྲས་འགྲོ་གི་མ་རེད། ད་ཇོ་བོ་རིན་པོ་སྐོར་ཚིག་རེད་ད་སྐོར་ཚིག་རེད། ད་གོང་ས་མཆོག་གིས་ང་ཚོ་བོད་པ་ཆ་ཚང་སྐྱབས་བཅོལ་ཡོད་ཚང་མ་ལ་ཡ་ཤེས་ཡོན་གྱི་གོ་སྐབས་གཞིས་ཆགས་བསྡད་ས་ག་ཚོད་ཅིག་གི་ག་ཚོད་ཅིག་བྱས་ཡོད་རེད། ད་ད་དེ་སླེབས་ཚར་དུས་ཨེ་འདྲ་མ་བྱེད་རོགས་བྱེད། ད་ངས་དེ་དེ་རིང་ལག་པ་ཕྱག་བྱེད་བྱེད་ད་ད་ལྟ་ཡིན་ན་བསམ་བློ་བཏང་རོགས་བྱེད། ད་ད་ལྟ་ཡོང་རྒྱུ་དེ་རིང་གཟའ་ཕུར་བུ་རེད། གཟའ་ཉི་པ་སངས་རེད། གཟའ་སྤེན་པ་ལ་ཡ་གཞི་རྒྱ་ཆེ་བའི་ལས་འགུལ་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་བློས་བཏང་གི་ཐོག་ལ་ཡ་མཉམ་འབྲེལ་རྒྱལ་ཚོགས་མདུན་ཇི་ནི་ཝ་ལ་སྐད་འབོད་ཡོད་རེད། ད་ཁྱེད་རང་ཚོ་དུས་ཚོད་བཏོན་ནས་ཡོང་རོགས་བྱེད་མ་གཏོགས་དཀོན་མཆོག་གསུམ་ལ་ཡིན་ད། དེ་རིང་འདི་ད་ཤོར་མ་གཏོགས་ཡག་པོ་མ་རེད་ད། དཀོན་མཆོག་ལ་ཡིན་ད་གཟའ་སྤེན་པ་ལ་ཡ་མི་90%་ཟིན་ནི་དངོས་གནས་དྲང་གནས་དེ་དུས་གཟའ་སྤེན་པ་ཉི་མ་གུང་སེང་ཡོད་པ་ང་ཚོ་ཧ་གོ་ཡོད་ད། གུང་སེང་རེད་ད། ཤར་ཤོག་ད་དཀོན་མཆོག་གསུམ་ལ་ཡིན་ད་སྲོག་བློས་འོང་མ་རེད། སྲོག་བློས་འོང་མ་རེད་ད། ཉི་མ་གཅིག་བློས་བཏང་ད། ཨམ་ཅོག་ཉན་ད་སྤུ་གུ་ཆུང་ཆུང་དེ་ཚོ་གི་ཁ་སང་ཨ་རི་ཇེན་ཛི་གི་སྤུ་གུ་དེ་ཚོ་ག་འདྲའི་སྐད་ཆ་ཡང་བཤད་ཀྱི་འདུག་པས། ད་སྤུ་གུ་ཆུང་ཆུང་དེ་ཚོ་གི་ད་བོད་པའི་གི་ཊི་ཤར་ཅིག་གོན། འོ་དེ་ཚོ་སེམས་ནང་ལ་བཅངས་རོགས་བྱེད། འོ་ཡི་ད་དཀོན་མཆོག་གསུམ་པ་ལ་ཡིན་ད་གངས་ཅན་པ་རྩམ་པ་ཟ་མཁན་གོང་ས་མཆོག་གི་འབངས་མི་སེར་ད་གཉིད་སད་ཤོག་མ་གཏོགས་དཀོན་མཆོག་གསུམ་ལ་ཡིན་ད་ང་ཚོ་དེ་གི་དེ། མི་རྒན་པ་ཚོ་གི་དེ་འདྲའི་ད་ཨ་ཅག་ལགས་རྐང་པ་ནད་པ་ཅིག་ཡོད་རེད། ག་འདྲའི་གོ་དཀའ་བོ་ཆགས་ནས་ལོ་མི་ཚེ་གང་ཚ་དེ་འདྲའི་སྐད་འབོད་དང་དེ་འདྲ་ལ་ཡ་ཕེབས་ཕེབས་པ་རེད། ག་དུས་ཡིན་ནས་ག་འདྲའི་དཀའ་ལས་རྒྱག་གི་འདུག་བས། ད་ནང་བཞིན་ཨ་མ་ལགས་རྒན་གོག་དེ་འདྲའི་པཱ་ལགས་རྒན་གོག་དེ་འདྲའི་མགོ་དཀའ་བོ་དཀའ་རྐྱང་ཆགས་ཅིག་ག་འདྲའི་དཀའ་ལས་རྒྱག་གི་འདུག་བས། ཁོ་ཚོ་དེ་གའི་ལ་ད་དངོས་གནས་དྲང་གནས་སྙིང་རྗེ་ཇོ་བོ་རིན་པོ་ལ་ཡི་ད་ཐུགས་རྗེ་གཟིགས། ད་ང་དེ་རིང་དེ་མ་བཟོད་རང་བཟོད་ཁེལ་སོང་། དེ་འདྲའི་དེ་འདྲའི་ཅིག་གང་ཡིན་ཟེར་ན། མི་གཅིག་གིས་བོད་ནང་ལ་གནང་བསྡད་མཁན་དེ་ཚོ་ང་ཚོའི་གི་ཁ་ལོ་རེད། ད་པར་འདྲ་བོ་དེ་འདྲའི་ཅིག་གསང་བ་གི་པར་དེ་འདྲའི་མཐོང་ཡོད་རེད། ད་ལྟ་ང་རང་ཚོ་མིག་གི་མདུན་ལ་ཡ་ལའིབ་མཐོང་ཡོད་རེད། ལའིབ་འདུག་གནང་བསྡད་རྒྱུ་ཆ་ཚང་མེ། གཟུགས་པོ་ལ་མེ་འབར་བསྡད་རྒྱུ། དངོས་གནས་དྲང་གནས་དེ་འདྲས་ད་ཚང་མས་ཀྱི་སེམས་ནང་ལ་བཅངས་རོགས་བྱེད། སྐུ་མཁྱེན་སྐུ་མཁྱེན། ད་ངས་ཁྱེད་རྣམ་པ་ཚོ་ལ་ཡ་ང་ཚོ་འདི་གའི་དེ་བོད་པ་གཅིག་སྒྲིལ་ཚགས་ཚུད་ཅིག་ཡོད་རེད། འདི་གའི་དེ་ཆ་ཚང་ཅིག་ཕེབས་ཤོག་ཟེར་ན་ང་ཁ་ཧམ་པ་ཚ་གི་རེད། ཇོ་བོ་རིན་པོ་ང་ཚོ་མི་གི་བར་ལ་གཡོག་པོ་རྒྱུག་ཡས་རེད། ཚང་མ་ལས་སླ་བོ་ཡོད་མ་རེད། ངས་ཧ་གོ་ཡོད། ཡིན་ནས་སོ་སོས་ཐབས་ཤེས་བཏང་བ་ཡིན་ན་རེད་ད། དཀོན་མཆོག་གསུམ་ལ་ཡི་དང་ང་ཚོ་འདྲ་བོ་ལས་ཀ་ཐེབས་ཆག་བྱེད་བསྡད་མཁན་མི་དེ་འདྲའི་མི་ཐེབས་ཆག་དེ་འདྲའི་སོ་སོས་ཐབས་ཤེས་བཏང་ནས་ཡོང་གི་ཡོད་རེད་མ་གཏོགས་ཅིག་ང་ཚོ་ལ་འཇོན་དྲགས་ནས་ང་ཚོ་འདི་བ་འགྲོ་ཆོག་ཆོག་འདྲ་བོ་ཅིག་དང་ལབ་ཤོར་ཆོག་དེ་འདྲ་ཡོད་མ་རེད་ད། དཀོན་མཆོག་གསུམ་ལ་ཡིན་ད། གོང་ས་མཆོག་སྒོ་ཁ་བཞག་ནས་ངས་དམ་བཅའ་བཞག་ཐུབ་ཀྱི་ཡོད། ད་ང་རང་ཚོ་འདིའི་ཕྱི་རྒྱལ་ལུང་པ་ལ་ཡོད་ཚར་དུས། ཉི་མ་རྟག་པ་རེ་ཉི་མ་360་ང་ཚོ་སྐད་འབོད་རྒྱག་དགོས་ཟེར་གྱི་ཡོད་མ་རེད་ད། ཡོང་ཐུབ་མ་རེད་བ། འཚོ་བ་དེ་སྐྱེལ་དགོས་རེད་བ། ཡིན་ནའི་གལ་ཆེ་ས་ཆེ་ས་ལ་ཡོང་དགོས་རེད་མ་གཏོགས་དཀོན་མཆོག་གསུམ་འགྲིག་གི་ཡོད་མ་རེད་ད། ཇོ་བོ་རིན་པོ་ལགས་དང་ཁ་ནས་གོང་ས་མཆོག་གོང་ས་མཆོག་ལབ། གོང་ས་མཆོག་ལ་འདི་ག་བརྩེ་བ་བརྩེ་བ་ཡོད་ན་རེད་བ། མདུན་ལ་བཅར་དགོས་མ་རེད་ད། འཐབ་རྩོད་དོན་དག་ལ་དཀའ་ལས་རྒྱག་དགོས་རེད་ད། ཇོ་བོ་རིན་པོ་འོ་དེ་ཨ་ནི་ཁ་ནས་འདོད་འདུན་ཤོར་ཡོད་ན་དགོངས་དག་ཞུ་ཡ་ཡིན། ད་གཟའ་སྤེན་པ། ཡོང་རྒྱུའི་གཟའ་སྤེན་པ། ཏ་རིག་22། མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡ། གཞི་རྒྱ་ཆེ་བའི་ལས་འགུལ་ཡོད་རེད། ལས་འགུལ་རྩོམ་མཁན་སུ་རུ་ལྟ་དགོས་མ་རེད་ད། ལས་འགུལ་སུས་རྩོམ་ན་འགྲིག་ཡོད་རེད། ལས་འགུལ་རྩོམ་མཁན་མེད་པའི་དཀའ་ངལ་ཡོད་རེད། ལས་འགུལ་རྩོམ་མཁན་ཡོད་ན་རེད་བ། ང་ཚོ་འདི་གའི་ཚང་མ་རྒྱབ་སྐྱོར་བྱེད་དགོས་རེད་ད། འོ་འདི་རེད། ད་ངས་ད་ལྟ་ཁ་སང་ངས་སྐད་ཆ་བཤད་ཡོད་རེད། བོད་རིགས་མི་མང་གི་ཐོག་ནས་ཚོགས་པ་དྲུག་འདི་གའི་ཅིག་ཆ་ང་ཚོ་གི་ད་མཉམ་ཡུ་ནི་ཊི་རྡོག་རྩ་གཅིག་སྒྲིལ་གྱི་འདི་མཉམ་ཐོག་རྣམ་འགྱུར་སྟོན་བྱེད་འདི་བྱེད་ཀྱི་ལ་ཧང་སང་ཡག་པོ་རེད། ཡིན་ནའི་བོད་མི་ཚོགས་པ་གི་བྱས་བཞག་གི་གཅིག་པོ་ཅིག་ལ་མགོ་ཉེས་བྱས་གཞན་པ་འདི་གའི་འཐབ་རྩོད་ཐོག་ལ་ལས་འགུལ་མ་སྤེལ་ན་ང་ཚོ་ལས་འགུལ་ཉུང་དུ་ཉུང་དུ་ཉུང་དུ་འགྲོ་ན་ང་ཚོ་ཁག་པོ་ཆགས་སོང་བ་ད། ད་མི་རྐང་གཅིག་རྐང་ག་རེ་བཏང་འགྲོ་གི་ཡོད་རེད། མི་རྐང་གཅིག་ཟླ་བ་3་ཙམ་རྐང་ག་རེ་བཏང་འགྲོ། མི་གཅིག་རྐང་ག་རེ་བཏང་ད་ཉི་མ་10་15་འགྲོ་གི་ཡོད་རེད། མི་ཁ་ཤས་གོམ་པ་བརྒྱབ་སྟེ་ད་འདི་འདྲ་འདི་འདྲ་འགྲོ་གི་ཡོད་རེད། མི་ཁ་ཤས་རྐང་ག་རེ་བཏང་སྟེ་ས་ཆ་གཅིག་ནས་གཅིག་ལ་ཡར་འགྲོ་གི་ཡོད་རེད། མི་དེ་གའི་དེ་ལ་ཡ་དུས་ཚོད་མང་དྲགས་པ་དང་གཅིག་གིས་སྐྱིད་པོ་བཏང་ག་འགྲོ་གི་ཡོད་མ་རེད་ད། འཐབ་རྩོད་ཨེ་ཝེར་ནེ་སི་སྟོན་ག་འགྲོ་གི་ཡོད་རེད། བོད་པ་གི་གནས་ཚུལ་དེ་ག་ཚོད་ཅིག་ཛ་དྲག་ཡིན་པ་དང་། སོང་ཙང་ད་དེ་འདྲའི་སྐད་ཆ་དེ་ད་སེམས་ནང་ལོགས་ནས་ཟུག་ཞུ་རྒྱག་གི་འདུག་སོང་ཙང་ང་ཚོས་བཤད་བཞག་རྒྱུ་དེ་མི་གང་ཟག་གཅིག་གཉིས་ཅིག་ལ་ཡ་ནག་ནག་བྱས་ནས་རྩ་བ་ཉིད་ནས་བཤད་ཀྱི་ཡོད་མ་རེད། ད་ང་རང་ཚོ་རྩ་དོན་དེ་གལ་ཆེན་པོ་ཡིན་མ་ཤེས། འཐབ་རྩོད་དེ་གལ་ཆེན་པོ་ཡིན། འདི་ཅིག་ནས་ངས་མ་བཤད་ཡོང་གི་རེད། ད་ང་ད་ལྟ་ལོ་ཆུང་ཆུང་གས་མ་རེད། ང་ཚོ་ཡི་ད་ག་ལེ་ག་ལེ་རྒན་པ་ནང་ཚུད་ཡོང་གི་ཡོད་རེད། རྒན་པ་ནང་ལ་རེད་ད། ཡིན་ནས་སོ་སོའི་འདི་འདྲའི་ཅིག་ལས་འགུལ་འདི་འདྲའི་ཅིག་བྱས་པ་དང་འདི་འདྲའི་ཅིག་ཐུགས་རྗེ་བཀའ་དྲིན་གྱིས་ན་ཚ་མེད་པ་དང་ཅིག་ག་བ་ཡིན་ནས་སླེབས་ཐུབ་པ་ཡོད་པ་དེ། སོ་སོས་འདི་འདྲའི་ཅིག་གི་སེམས་ཤུགས་ཏིས་ཅིག་བྱེད་བསྡད་པ་འདི་གི་བཀའ་དྲིན་གྱིས་ཏིས་ཅིག་གཟུགས་པོ་ཡིན་ནས་ཐང་ང་དང་ཨ་ནི་ནམ་རྒྱུན་དུ་ཅིག་གི་ག་བ་ཡིན་ནས་སེམས་པ་འདི་སྐྱིད་པ་འདྲ་པོ་ཅིག་དུས་ཚོད་ཡག་ཅིག་སླེབས་འདུག་ད་ད་ལྟ་དུས་ཚོད་འདི་ད་ཁ་སང་ཏ་རིག་2་ནས་སྤྱི་ཟླ་7་པའི་ཏ་རིག་2་ནས་དངོས་གནས་དྲང་གནས་སེམས་ནང་ལོགས་ལ་ཡ་ཅིག་མ་ནེམ་བཞག་རྒྱུ་ན་ཞིག་ཉི་མ་དང་པོ་གཉིས་པ་དུ་བ་ད་ཕར་ཚུར་སྐད་ཆ་བཤད་དུས་མིག་ཆུ་ཤོར་ནས་སྐད་བཤད་འོང་གི་འདུག་ཕ་གི་ལ་མི་གཞན་པ་དེ་ཚོ་མཉམ་དུ་སྐད་བཤད་དུས་ཨ་ནི་དེ་ཁ་པར་ནང་ནས་དེ་ཨི་མེཇ་དེ་མར་སྟོན་འོང་དུས་མི་དེ་ཚོ་རང་བཞིན་མེད་པ་ལྟ་སྐོར་ཐུབ་མི་འདུག་བ། དཀོན་མཆོག་གསུམ། ང་ངེད་ཀྱི་སྐྱག་རྫུན་བཤད་ཀྱི་མ་རེད་ད། ངེད་ཀྱི་ལས་ཀ་བྱེད་ས་ལ་ང་ཚོ་གཡོག་པོ་རྒྱུག་མཁན་རེད། ཡིན་ནའི་ལས་ཁུངས་ཆེན་པོ་ཞེ་དྲག་རེད། དེ་ཚོའི་མི་20 30་དེ་འདྲ་ལ་ངེད་ཀྱི་སྐད་ཆ་ལ་ངེད་ཀྱི་དེ་ང་ཚོའི་གནས་ཚུལ་དེ་བཀྲམ་ཡོད་རེད་ད། བཀྲམ་དགོས་ཡས་ཆགས་ཡོད་རེད། ག་ཟེར་ན་ང་ཚོ་བོད་པ་རེད། ང་ཚོས་འཁྲུག་པ་རྒྱག་ནས་བཀྲམ་དགོས་མ་རེད་བ། ང་ཚོ་ཞོགས་ཀས་སྐད་ཆ་དྲིས་དུས་ཁྱོད། Good morning བདེ་པོ་ཡིན་པས་ལབ། ངས་ག་དུས་ཡིན་ན་ལབ་པ་དང་བདེ་པོ་བདེ་རྐྱང་ཡིན། དགའ་པོ་ཡོད། སྐྱིད་པོ་ཡོད་ཟེར། དེའི་ཉིན་མོ་དེ་སླེབས་ནས་བྱས་ནས་ཙང་ད་ང་སྐྱིད་པོ་མེད། ང་དཀའ་ལས་འདུག་ང་སེམས་མ་སྐྱིད་པ་ཡོད་ཟེར་ལབ་དུས། ཨ་ནི་ག་རེ་བྱེད་སོང་ཟེར་དེ་འདྲ་སྟོན། ཨ་ནི་ཁོ་ཚོས་ཀྱི་ཨ་ནི་མགོ་ཚོས་ཀྱི་འདུག་བ། མགོ་ཚོས་ནས་ཨ་ནི་སེམས་འཚབ་སྟོན་གྱི་འདུག་བ། སོ་སོ་ལ་དངོས་གནས་དྲང་གནས་ཇོ་བོ་རིན་པོ་ལ་ཡིན་ད། ངས་ན་ས་ཡིན་ད། ང་ཚོ་ཞེ་པོ་ཅིག་སློབ་སྦྱོང་འཇོན་ནི་མ་རེད། སེམས་ནང་ལོགས་ལ་ན་ཚ་ཡོད་རེད། ཨ་ནི་ཁ་སང་དེ་སང་ཅིག་བཤད་ཀྱི་ཡོད་རེད། ད་བཤད་དགོས་ས་དེ་ལ་དེ་ཨ་ནི་ཐ་མ་ཐག་ཆོད་དེ་གཟའ་སྤེན་པ་ཡོང་རྒྱུའི་གཟའ་སྤེན་པ་ཏ་རིག་22། མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡ་ཆུ་ཚོད་ཁ་ཤས་ཅིག་གི་སྐད་འབོད་ཡོད་རེད། ད་དེ་ལ་ཡ་ང་ཚོ་བོད་པ་ཚང་མ་ཕེབས་ཤོག་ད་ནང་བཞིན་སོ་སོའི་རྒྱལ་དར་དེ་རྒྱུག་པ་སྒང་ལ་ཡ་བཀྱག་ནས་འཁྱེར་ཤོག་འཕྲེད་དར་མེད་པ་ཡིན་ན་གལ་ཆེ་གི་མ་རེད། འཕྲེད་དར་ད་ལྟ་འབེན་ནས་བློ་བཟང་ལགས་ཀྱིས་དེ་འདྲའི་ཡག་པོ་བཟོས་གནང་ཤག་ལེ་མི་ནེ་ཤན་བྱས་བྱས་སེམས་ཤུགས་སོ་སོའི་སེམས་ཤུགས་རང་གི་ཐོག་ནས་མི་ཁ་ཤས་ཀྱིས་འདི་ལ་ཞལ་འདེབས་རྒྱག་བྱས། ད་ནང་བཞིན་ང་ཚོ་ཡིན་ནའི་ཡོད་འཁྱེར་ཡོང་ཡ། སོ་སོ་ལག་པ་སྟོང་པ་ཡོང་ཡིན་ནའི་གལ་མི་འདུག་ཡིན་ནའི་རྒྱལ་དར་དེ་རྒྱུག་པ་དེ་སྒང་ལ་ཡ་བསྐྱོན་བྱས་ཤོག་དང་། ཇོ་བོ་རིན་པོ་ཕར་ལོག་འགྲོ་དུས་སེམས་ནང་ལ་སྐྱིད་པོ་ཡོང་ཡས་ཀྱི་ཚོར་བ་དེ་ཁ་ཁ་ཡོད་རེད་ད། དཀོན་མཆོག་གསུམ་ལ་ངས་དཀོན་མཆོག་དཔང་བཙུགས་ལ་ཇོ་བོ་རིན་པོ་འོ་དེ་ཐ་མ་ཐག་ཆོད་དང་ཡིན། གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བར་ཤོག་ཅེས་ཞུས་ད། ཨ་ནི་ད་གང་ཅི་ཨ་རི་ན་བཞུགས་པའི་མི་མང་ཚང་མ་ལ་ཡ་གུས་པ་མིག་དམར་ནས་རྐང་པར་ཕྱག་འཚལ་བྱས་ཐུགས་རྗེ་ཆེ། ད་ནང་བཞིན་པའི་ཕ་གི་ལ་དང་བླངས་ཀྱི་གནང་དེ་ངས་དཀོན་མཆོག་གསུམ་ཧང་སང་ཡ་རེད། ཨ་འདི་ཧི་མ་ལ་ཡ་ག་རེ་དཀོན་མཆོག་གསུམ་རེན་ཊིང་ཁོ་རང་གི་ད་ལྟ་པར་ཊི་འདི་འདྲའི་གི་བྱེད་མཁན་ཞིག་དང་ཕོ་གསར་འདི་གི་ཕྱག་ལས་ཡག་པོ་ཞེ་དྲག་གནང་སོང་། ད་ནང་བཞིན་པའི་ཁོ་རང་གི་གུ་རུབ། ད་ནང་བཞིན་པའི་ཝོ་ལན་ཊི་ཡར། ད་ནང་བཞིན་པའི་གཞོན་ནུ་བུད་མེད། ད་ནང་བཞིན་པའི་སྤྱི་མཐུན་ཚོགས་པ། ཨ་ནི་ད་སུ་དང་སུ་ཡིན་ནའི་ངས་དེ་ ལག་པ་ཐལ་མོ་བརྒྱབ་བྱས་ཁྱེད་རང་ཚོ་རྣམ་པ་ང་ཚོ་ལ་ཡ་མིག་དཔེ་ལྟ་དགོས་ས་ཆགས་སོང་། ཨ་ནི་ངས་སྙིང་ནས་རུས་པ་འདུག་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་ཡ་ཡིན། མཐའ་མ་དེ་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། དཔའ་བོ་རང་བཙན་རྒྱལ་གྱུར་ཅིག་དཔའ་བོ་རང་བཙན་རྒྱལ་གྱུར་ཅིག་ཨ་ནི། I am Tibetan. ང་བོད་པ་ཡིན། ཨ་ནི་སྤོབས་པ་ཡོད། སོ་སོའི་འགོ་ཁྲིད་གོང་ས་མཆོག་ནང་བཞིན་འཛམ་བུ་གླིང་ན་མེད་པ་ཅིག་ང་ཚོ་ལ་ཡོད། ཁོང་གི་ཁོང་བོད་ལ་བསྡད། ཞབས་སོར་ཕེབས་ཆོག་ཕེབས་ཡོང་བ་ཡོད་དེ་ང་ཚོ་ཚང་མ་ལག་པ་ལ་ཡོད་རེད། ཚང་མ་ལངས་ཤོག་ད། ལོངས་ཤོག་ལོངས་ཤོག་བོད་མི་ཚོ་ལོངས་ཤོག